བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2142རབ་གནས་ཤིང་ལུག་ལོའི་བོད་ཟླ་བདུན་པ་གྲོ་བཞིན་ཟླ་བའི་ཚེས་པ་27དང་ཕྱི་ལོ་2015ལོའི་ཟླ་བ་དགུ་པའི་ཚེས་9གཟའ་ལྷག་པའི་ལས་རིམ་སྙན་སྒྲོན་ཞུ་གི་ཡིན། བོད་མདོ་སྨད་རྔ་བ་རྫོང་མཁར་ནས་དགེ་འདུན་པ་འཇམ་དཔལ་རྒྱ་མཚོ་ཞུ་བ་ཞིག་གིས་བོད་ལ་རང་དབང་དགོས་པའི་སྐད་འབོད་བྱས་པར་ཉེན་རྟོག་པས་འཛིན་བཟུང་བྱས་པའི་གནས་ཚུལ་ཞིག་བྱུང་འདུག། དཔལ་ལྡན་ནང་སྲིད་བཀའ་བློན་མཆོག་སྦིར་བོད་མི་གཞིས་ཆགས་སུ་བོད་ནས་གསར་དུ་འབྱོར་བ་ཚོའི་ཆེད་དུ་སྡོད་ཁང་གསར་རྒྱག་ལས་གཞིར་གཟིགས་ཞིབ་གནང་འདུག། དེ་བཞིན་བཙན་བྱོལ་བོད་མིའི་མང་གཙོའི་སྒྲོམ་གཞི་དང་འཕེལ་རིམ་ངོ་སྤྲོད་དང་། ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་ནང་པའི་གཞི་དངོས་པོའི་གནས་ཚུལ་དཔྱོད་སྐབས་དཔྱད་ཚུལ་ཇི་ལྟར་ཡིན་སྐོར་ངོ་སྤྲོད་བཅས་ཞུ་རྒྱུ་ཡོད་པས་གསར་འགྱུར་ཞིབ་ཕྲ་རིམ་པས་གཟིགས་རོགས་གནང་། ད་རིང་བོད་ནང་གི་ཉིན་གུང་ཆུ་ཚོད་12ཙམ་ལ་མདོ་སྨད་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་འཇམ་དཔལ་རྒྱ་མཚོ་ལགས་ཀྱིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཆེན་པོ་ཞིག་འཁྱེར་ནས་བོད་ལ་རང་དབང་དགོས་ཞེས་སྐད་འབོད་ཁྲོམ་སྐོར་གནང་ཡོད་པ་དང་། ལམ་སེང་རྒྱ་ནག་གཞུང་གི་ཉེན་རྟོག་པས་ཁོང་འཛིན་བཟུང་བཙན་ཁྲིད་བྱས་འདུག། ས་གནས་དེ་ག་རང་ལ་ཉི་མ་གཉིས་སྔོན་ཙམ་ལ་དགེ་འདུན་པ་བློ་བཟང་སྐལ་བཟང་ཞུ་བ་ཞིག་གིས་ཀྱང་བོད་ལ་རང་དབང་དགོས་པའི་སྐད་འབོད་བྱས་པར་ཁོང་ཡང་འཛིན་བཟུང་བྱས་ཡོད་པ་རེད། ད་ཆ་ས་གནས་སུ་དམ་དྲག་ཧ་ཅང་ཆེན་པོ་བྱེད་ཀྱི་ཡོད་པ་རེད་འདུག། ཉེ་ཆར་གཟའ་ཟླ་བའི་ཉིན་དཔལ་ལྡན་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་སྦིར་བོད་མི་གཞིས་ཆགས་ཁུལ་དུ་བོད་ནས་གསར་དུ་འབྱོར་བ་ཚོའི་ཆེད་དུ་སྡོད་ཁང་གསར་རྒྱག་ལས་གཞི་འགྲོ་བཞིན་པ་དེར་གཟིགས་སྐོར་གནང་འདུག། སྐབས་དེར་ས་ཁུལ་དེའི་གཞིས་འགོ་དང་ས་གནས་འཐུས་ཚོགས་ཚོགས་མི་རྣམ་པ། གསར་འབྱོར་སྐྱིད་སྡུག་གི་སྐུ་ཚབ་བཅས་ཕེབས་ཞུགས་གནང་ཡོད་པ་རེད་འདུག། ཁང་པ་གསར་རྒྱག་གི་ལས་གཞི་འདི་ནི་སྦིར་གཞིས་ཆགས་གཡས་གཡོན་དུ་ཁང་གླར་གནས་བཞིན་པའི་གསར་འབྱོར་བ་ཁྱིམ་ཚང་72ཡོད་པ་དེ་ཚོའི་ཆེད་དུ་ཡིན་པ་དང་། ལས་གཞི་འདིའི་འགྲོ་གྲོན་ཧིན་སྒོར་འབུམ་700ལྷག་ཙམ་ཞིག་ཡིན་འདུག། བཀའ་བློན་མཆོག་ས་གནས་སུ་ཕེབས་དོན་གཙོ་བོ་ལས་གཞི་ག་འདྲ་འགྲོ་གི་ཡོད་མེད་དང་། དེ་འབྲེལ་ཁང་བཟོ་འཆར་འགོད་པ་དངོས་སུ་ཐུག་སྟེ་ཁང་པའི་རྒྱ་ཁྱོན་རང་འཇགས་གནས་པའི་ཐོག་ནས་ནང་མིའི་གྲངས་འབོར་ལ་དཔག་པའི་ཤོང་ཚད་ཆེ་རུ་གཏོང་ཐབས་དང་། ཁང་པའི་བཟོ་དབྱིབས་ལ་འགྱུར་བ་གཏོང་བདེ་ཡོད་མིན་བཅས་ཀྱི་ཐོག་ལ་གྲོས་བསྡུར་གནང་ཡོད་པ་རེད་འདུག། བཀའ་བློན་མཆོག་དང་ནང་སྲིད་ཁང་པ་གསར་རྒྱག་ཚོགས་ཆུང་གི་གཟིགས་རྟོག་དང་ལམ་སྟོན་འོག་ལས་གཞི་འདི་ཧྲ་ཐག་ཐག་འགྲོ་མུས་ཀྱིས་ད་བར་ཁང་མིག་10བརྒྱབ་ཟིན་པ་ཡོད་པ་རེད་འདུག། བདུན་ཕྲག་སྔོན་མའི་གཟའ་ལྷག་པའི་ཉིན་བོད་མི་ཡོངས་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་འབངས་ཡོངས་ལ་མང་གཙོའི་ལམ་བཟང་གསོལ་སྩལ་བཀའ་དྲིན་བསྐྱངས་ཏེ་ལོ་ངོ་55འཁོར་བའི་དུས་ཆེན་སྲུང་བརྩི་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་རྡ་རམ་ས་ལར་གཙུག་ལག་ཁང་གི་ཆོས་རའི་ནང་རྒྱ་གར་གྱི་དཔོན་རིགས་སྐུ་མགྲོན་དང་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་སྲི་ཞུ་བ། ཕྱི་ནང་སྐུ་མགྲོན་དང་མི་མང་བཅས་ཚང་འཛོམས་ཐོག་གཞུང་འབྲེལ་གསུང་བཤད་དང་རྐང་བྲོ་གླུ་གཞས་སོགས་དགའ་སྟོན་མཛད་སྒོ་རྒྱ་ཆེ་ངང་སྲུང་བརྩི་གནང་ཡོད་པ་རེད། མང་གཙོ་ཞེས་པ་ནི་རྒྱལ་ཁབ་སྐྱོང་བའི་ལམ་ལུགས་མང་པོ་ཡོད་པའི་ནང་ནས་གཅིག་ཡིན། དེ་ལྟ་བུའི་གཞུང་དེ་གཙོ་བོ་མི་མང་གིས་གཞུང་སྐྱོང་བ་དང་། མི་མང་གི་ཡིན་པ། མི་མང་གི་ཆེད་དུ་ཡིན་པ་སོགས་འགྲེལ་བརྗོད་བྱ་སྲོལ་ཡོད། དེ་ལ་ཡང་མང་ཚོགས་ནས་ཐད་ཀར་ཆ་ཤས་ལེན་པ་དང་སྐུ་ཚབ་འཐུས་མི་བརྒྱུད་ནས་ཆ་ཤས་ལེན་པ་གཉིས་ཡོང་གི་ཡོད། དེང་སང་ཁྱབ་ཆེ་ཤོས་ནི་སྐུ་ཚབ་འཐུས་མི་ཅན་གྱི་མང་གཙོ་དེ་ཡིན། དེའི་ནང་ཡུལ་མི་ཚོས་སོ་སོའི་སྐུ་ཚབ་འཐུས་མི་འོས་འདེམས་བྱས་པའི་ཐོག་ནས་དབང་ཚད་ཁྱབ་སྒྱུར་བྱེད་ཀྱི་ཡོད། དེ་ཡང་མི་མང་གི་གྲོས་ཚོགས་བརྒྱུད་རྒྱལ་ཁབ་ཀྱི་དབུ་ཁྲིད་འདེམས་སྲོལ་གཅིག་དང་། མི་མང་གི་ཐད་ཀར་རྒྱལ་ཁབ་དབུ་ཁྲིད་འདེམས་སྲོལ་བྱ་སྲོལ་གཉིས་ཡོད། ཆབ་སྲིད་ཀྱི་ཐ་སྙད་དང་པོ་དེར་གྲོས་ཚོགས་ལམ་ལུགས་དང་། གཉིས་པ་དེ་ལ་ཡང་སྲིད་འཛིན་ལམ་ལུགས་ཞེས་སྤྱི་ཡོངས་ཀྱི་འགྲོ་སྟངས་དེ་དག་ཡིན། བཙན་བྱོལ་བོད་མིའི་དམངས་གཙོ་ནི་གྲོས་ཚོགས་དང་སྲིད་འཛིན་ལམ་ལུགས་གཉིས་ཀའི་ལེགས་པའི་ཆ་གང་འཚམ་ལྡན་པའི་བོད་མིའི་དགོས་མཁོ་དང་འཚམ་པའི་མང་གཙོའི་ལམ་ལུགས་ཤིག་ཡིན། དེ་ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་སྤྱི་ཚོགས་འདི་བཞིན་མང་གཙོའི་ལམ་བཟང་དུ་བསྒྱུར་རྒྱུའི་ཐུགས་དགོངས་སྔོན་མ་ནས་ཡོད་པ་བཞིན། 1959ལོར་བཙན་བྱོལ་བོད་གཞུང་རྒྱ་གར་དུ་གཞི་བཙུགས་པ་དང་མཉམ་དུ་གནས་མཆོག་རྡོ་རྗེ་གདན་དུ་ཆོལ་གསུམ་མི་མང་ནས་བརྟན་བཞུགས་བསྟར་འབུལ་ཞུ་སྐབས། བོད་པའི་ཆབ་སྲིད་ལམ་སྲོལ་དེ་བཞིན་མང་གཙོའི་ལམ་ལུགས་སུ་བསྒྱུར་དགོས་པའི་བཀའ་སློབ་ཟབ་མོ་ཕེབས་ཏེ། བོད་མི་མང་སྤྱི་འཐུས་སྐབས་དང་པོར་ཆོས་ལུགས་ཆོལ་གསུམ་དང་བཅས་པའི་མི་གྲངས་13བསྐོ་གཞག་བསྩལ། ཁོང་རྣམ་པས་སྤྱི་ལོ་1960ཟླ་བ་དགུ་པའི་ཚེས་2ཉིན་༧གོང་ས་མཆོག་གི་སྐུ་མདུན་དུ་མཇལ་ཕྱག་དམ་འབུལ་དང་འབྲེལ་བོད་ལྗོངས་མང་གཙོའི་གཞུང་དབུ་བརྙེས་པའི་དགའ་སྟོན་མཛད་སྒོ་ཐོག་མ་དེ་གནང་བ་རེད། དེ་ནས་རིམ་བཞིན་མ་འོངས་བོད་ཀྱི་རྩ་ཁྲིམས་ཟིན་བྲིས་དང་དུས་དང་འཚམ་པའི་སྔ་མའི་གཞུང་ཞབས་ཀྱི་གོ་མིང་ཛ་སག་སོགས་མང་པོ་ཞིག་ལ་བཅོས་བསྒྱུར་གྱིས་མང་གཙོའི་སྒྲིག་སྲོལ་དང་མཐུན་པའི་གཞུང་ཞབས་ཀྱི་རིམ་པ་གཏན་འབེབས་མཛད་པ་དང་། སྔོན་རྩིས་འཆར་འབུལ་ལ་སྤྱི་འཐུས་ལྷན་ཚོགས་ནས་ཞིབ་འཇུག་བཀའ་འཁྲོལ་བཅས་ཀྱི་ལམ་སྲོལ་གསར་གཏོད་གནང་། སྤྱི་འཐུས་ལས་བྱེད་ལ་ཞུགས་པ་ལ་ག་རེ་ག་རེ་ཚང་དགོས་མེད་དེ། སྤྱི་འཐུས། སྤྱི་ལོ་1990ལོར་༧གོང་ས་མཆོག་གིས་བོད་མིའི་མང་གཙོ་འདི་དེ་བས་ཀྱང་ཡར་རྒྱས་ཡོང་ཐབས་སུ་སྤྱི་འཐུས་ཀྱི་གྲངས་འབོར་46པར་སྤར་ཆ་གནང་བ་དང་། 1991ལོར་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་ཟིན་བྲིས་གཏན་ལ་ཕབ་སྟེ། བཀའ་བློན་རྣམ་པའི་འོས་བསྡུ་དང་གྲོས་ཚོགས་ནས་འཛིན་སྐྱོང་གི་འགན་འཛིན་བཀའ་བློན་རྣམས་བསྐོ་འདེམས་གནང་རྒྱུའི་འགན་དབང་ཆ་ཚང་བཞེས་རྒྱུ། དེ་བཞིན་བཀའ་བློན་རྣམས་ནས་གྲོས་ཚོགས་ལ་འགན་འཁུར་བའི་ཐོག་ནས་ལས་དོན་སྙན་སེང་དང་དྲི་བར་གསལ་བཤད་ལན་འདེབས་གནང་དགོས་པ། དེ་མཚུངས་འཛིན་སྐྱོང་སྡེ་ཚན་ནས་བཅའ་སྒྲིག་དང་འགལ་བའི་དྲང་བདེན་མིན་པའི་ཐག་གཅོད་རིགས་གནང་ཚེ། མི་མང་ནས་ཞུ་གཏུག་བྱ་ཡུལ་ཆེས་མཐོའི་ཁྲིམས་ཞིབ་ཁང་བཅས་ཀྱི་ཆ་རྐྱེན་བསྐྲུན་གནང་སྟེ། མང་གཙོའི་ཡན་ལག་ཡོངས་སུ་ཚང་བ་བཟོ་གནང་བ་རེད། སྤྱི་ལོ་2001ལོར་བཀའ་བློན་ཁྲི་པ་བཙན་བྱོལ་རྒྱ་ཆེའི་མི་མང་ནས་ཐད་ཀར་འོས་འདེམས་བྱ་རྒྱུ་བཟོས་གནང་བ་དང་། སྤྱི་ལོ་2011ལོར་གོང་ས་མཆོག་གིས་གང་ཉིད་ཀྱི་ཆབ་སྲིད་དང་འཛིན་སྐྱོང་གི་སྐུ་དབང་ཡོངས་རྫོགས་མི་མང་གིས་མང་གཙོའི་ལམ་ནས་འོས་འདེམས་བྱས་པའི་འགོ་ཁྲིད་རྣམས་ལ་རྩིས་སྤྲོད་བསྩལ་ཏེ། བོད་མིའི་སྒྲིག་འཛུགས་ཀྱི་མང་གཙོ་འདི་མཚན་ཉིད་ཚང་བ་ཞིག་ཏུ་བསྒྱུར་གནང་མཛད་ཡོད་པ་རེད། དེ་ལྟར་རང་རེའི་སྤྱི་ཚོགས་ཀྱི་དམངས་གཙོ་ནི་རྒྱལ་ཁབ་གཞན་དུ་མང་གཙོའི་ལམ་ལུགས་དར་སྟངས་དང་མི་འདྲ་བར། གོང་ས་མཆོག་གིས་བོད་མི་མང་ལ་མར་གསོལ་རས་བསྩལ་བའི་མང་གཙོ་ཞིག་ཆགས་ཀྱི་ཡོད། བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་སྒྲོམ་གཞི་ནི་མང་གཙོའི་ཀ་བ་གསུམ་ལས་གྲུབ་པའི་སྒྲོམ་གཞི་ཞིག་ཡིན། དེ་ཡང་ཁྲིམས་ལུགས་དབང་འཛིན་བྱེད་མཁན་ཆེས་མཐོའི་ཁྲིམས་ཞིབ་ཁང་དང་ཁྲིམས་བཟོ་ཆེད་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས། འཛིན་སྐྱོང་གི་ཐུགས་འགན་བཀའ་ཤག་གིས་བཞེས་ཏེ་ཕན་ཚུན་འགན་དབང་ཡང་དབྱེ་བགོས་བྱས་ཏེ་དབང་ཆ་གཅིག་སྡུད་མི་འབྱུང་བར་དམིགས་པ་ཡིན། བོད་མིའི་སྒྲིག་འཛུགས་ཀྱི་གལ་ཆེའི་སྡེ་ཚན་ཁག་ཅིག་ལ་རང་དབང་གི་གནས་བབ་ཡང་གནང་ཡོད། དེའི་རྒྱུ་མཚན་ནི་སྡེ་ཚན་དེ་དག་འཛིན་སྐྱོང་གི་གནོན་ཤུགས་འོག་མ་ཚུད་པར་ཐག་གཅོད་དྲང་བདེན་ཡོང་བའི་ཆེད་དུ་ཡིན། དེ་དག་ནི་སྤྱི་ཁྱབ་འོས་བསྡུ་ལས་ཁང་དང་ལས་བྱེད་འདེམས་བསྐོ་ལྷན་ཁང་། སྤྱི་ཁྱབ་རྩིས་ཞིབ་ལྷན་ཁང་བཅས་ཡིན། བོད་མི་མང་སྤྱི་འཐུས་རྣམ་པ་དང་སྲིད་སྐྱོང་གཉིས་ཀ་ལོ་ལྔ་རེའི་མཚམས་སུ་འཕོ་འགྱུར་གྱིས་རྒྱལ་ཡོངས་འོས་བསྡུ་ཆེན་མོའི་ལམ་ནས་བསྐྱར་དུ་འོས་འདེམས་བྱེད་ཀྱི་ཡོད། བོད་ཀྱི་ཡུལ་མི་རང་ལོ་18ཧྲིལ་པོ་ལོན་པ་ཡན་འོས་ཤོག་འཕེན་ཆོག་པ་དང་། ལོ་25ཧྲིལ་པོ་ལོན་ན་གྲོས་ཚོགས་ཀྱི་འཐུས་མི་དང་། ལོ་35ལོན་ན་སྲིད་སྐྱོང་གི་འོས་མིའི་ཁོངས་སུ་ཞུགས་རྒྱུའི་ཐོབ་ཐང་ཡོད་པ་ཡིན། དེ་ནས་རེས་གཟའ་ལྷག་པའི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་། ནང་པའི་གཞི་དངོས་པོའི་གནས་ཚུལ་དཔྱོད་སྐབས་དཔྱད་ཚུལ་ཇི་ལྟར་ཡིན་སྐོར་ངོ་སྤྲོད་གནང་བ་འདི་གཟིགས་རོགས་གནང་། ད་ནང་པ་སངས་རྒྱས་པའི་གཞུང་ལུགས་ཀྱི་ནང་ལོགས་ལ་ད་གིན་ཞུས་པ་ནང་བཞིན་གྱི་ཨ་ནི་ག་རེ་ཟེར་དགོས་རེད། གཙོ་བོ་ཨ་ནི་བས་ད་ཅིག་ག་རེ་ཟེར་དེ། རྣམ་དཔྱོད་ཀྱི་ཐོག་ནས་རྣམ་པར་དཔྱོད་པའི་ཨ་ནི་ཨིན་ཊེ་ལི་ཇེན་གང་ལྟར་ཅིག་གི་ཝིས་ཌམ་དེ་འདྲའི་གི་སྟེང་ནས་དཔྱད་པ་མར་བྱས་ཡོང་དུས། རྟོན་གཞིའི་རྣམ་གཞག་གལ་ཆེན་པོ་ཡིན་པ་དང་ཆབས་ཅིག་དཔྱོད་པའི་སྐབས་སུ་དཔྱོད་ཚུལ་གྱི་ནང་ལོགས་ལ་རིགས་པ་བཞི་ཡི་རྣམ་གཞག་དེ་ཧ་ཅང་གལ་ཆེན་པོ་བརྩི་བ་ཡིན་པ་རེད། བྱས་ཙང་ད་ལྟ་དཔྱོད་པ་བྱེད་པའི་སྐབས་ལ་རིགས་པ་བཞི་བྱས་ནས། ད་དེ་ལ་ཡ། ཆོས་ཉིད་ཀྱི་རིགས་པ་ཟེར་ཅིག་དང་པོ་དེ་ཆོས་ཉིད་ཀྱི་རིགས་པ་ཟེར། དེ་ནས་གཉིས་པ་དེ་ལ་ཡ་ཨ་ནི་ལྟོས་པའི་རིགས་པ་ཟེར། ལྟོས་གྲུབ་ཀྱི་རིགས་པ། ད་གོ་རིམ་འདི་ལ་བྱ་བ་བྱེད་པའི་རིགས་པ་སྔོན་ལ་གསུངས། ལྟོས་པའི་རིགས་པ་གཞུག་གུ་གསུང་གི་འདུག་སྟེ། ཡིན་ན་བསམ་བློ་གཏོང་ཡོང་དུས་ལྟོས་པའི་རིགས་པ་དེ་སྔོན་ལ་ཡག་ག་ལྟོས་པའི་རིགས་པ་དེ་བྱེད། དེ་ནས་རིགས་པ་གསུམ་པ་དེ་ལ་ཡ་ཨ་ནི་བྱ་བ་བྱེད་པའི་རིགས་པ་ཟེར། ཨ་ནི་རིགས་པ་བཞི་པ་དེ་ལ་ཡ་ཨ་ནི་འཐད་པའི་རིགས་པ་ཡང་ཟེར་གྱི་རེད་ལ། འཐད་སྒྲུབ་ཀྱི་རིགས་པ་ཡང་ཟེར་གྱི་རེད། འཐད་སྒྲུབ་ཟེར་ལབ་པ་ཡིན་ན་དེ་བས་ཀྱང་ཚིག་དེ་ག་རེ་ཟེར་དགོས་རེད། གོ་བདེ་བ་དང་ནོན་པ་འདྲ་ཞིག་འདུག་བ། དེ་ཡིན་ཙང་འཐད་སྒྲུབ་ཀྱི་རིགས་པ་བྱས་ནས་རིགས་པ་བཞི་ཟེར་མཁན་ཅིག་གསུངས་པ་ཡིན་པ་རེད། རེད་བ། ད་དེ་ནང་ནས་ཆོས་ཉིད་ཀྱི་རིགས་པ་ཟེར་ཡ་དེ་ག་འདྲ་ཅིག་ལ་ཡ་ཟེར་གྱི་ཡོད་རེད་ཟེར་ནས་ལབ་པ་ཡིན་ན། ད་སྤྱིར་བཏང་ནས་རེད། ད་སྤྱིར་བཏང་ནས་སློབ་དཔོན་ཞི་བ་ལྷ་མཆོག་གིས་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད་པས། སྤྱོད་འཇུག་ནང་ལོགས་ལ་ཡ་ཨ་ནི་ཆོས་ཉིད་ཀྱི་རིགས་པའི་སྟེང་ནས་ཨ་ནི་ཐོག་མའི་ཨ་ནི་ཅིག་གི་ད་དངོས་པོ་ག་འདྲ་ཅིག་ཡིན་ན་ཡང་དེའི་ཨ་ནི་རང་བཞིན་དང་དེའི་ཨ་ནི་ངོ་བོ་དང་དེའི་འཕེལ་རིམ་སྐོར་ཅིག་གསུང་གི་ཡོད་རེད་པ། ད་དེ་ནང་བཞིན་བྱས་ཡོང་དུས། ད་གང་ལྟར་ཆོས་ཉིད་ཀྱི་རིགས་པ། ད་ཆོས་ཉིད་ཞེས་པའི་དོན་དག་དེ། ཆོས་ཉིད་ཟེར་ཡ་དེ་རྒྱུ་དང་རྐྱེན། རྒྱུ་དང་རྐྱེན་གྱི་སྤྱིར་བཏང་ནས་ད་དངོས་པོ་ཅིག་ཡིན་ཚར་བའི་གཞུག་གུ་དེ་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་རེད། ད་དུང་དབུ་མའི་ལུགས་བཤད་པ་ཡིན་ན་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་ན་རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེ་དགོས་ཡ་ག་ཡོད་མ་རེད། ད་པྲ་ཏཱི་ཙ་ས་མུ་པ་ཏ་ཟེར་བྱས་ནས་ད་པྲ་ཏཱི་ཙ་ཟེར་བྱས་ནས་ལབ་ཡོང་དུས། རྟེན་ཟེར་དུས་གཞན་ལ་བརྟེན། རྒྱུ་རྐྱེན་སོགས་གཞན་ལ་བརྟེན། འབྱུང་ཟེར་དུས་གྲུབ་པའི་དོན། ཆགས་པའི་དོན་དག་རེད་མ་གཏོགས་ཡིན་གཅིག་མིན་གཅིག་སྐྱེ་དགོས་མ་རེད། ད་ཅིག་གི་སེམས་ཙམ་པ་ཚོ་དེ་གི་དེ་ཡིན་པ་ཡིན་ན། ད་རྟེན་འབྱུང་ཞེས་པའི་འབྱུང་དེ་རྒྱུ་དང་རྐྱེན་གྱིས་བསྐྱེད་པ་ལ་གོ་འགྲོ་གི་ཡོད་རེད། ད་ད་ལྟ་ང་རང་ཚོ་ནང་པ་སངས་རྒྱས་པ་སྤྱིའི་འགྲོ་སྟངས་དང་ལྷག་པར་གྲུབ་མཐའ་རྩེ་མོ་ཐལ་འགྱུར་བ་ནང་བཞིན་བྱས་ནས་ཞུས་པ་ཡིན་ན། བྱས་ཙང་ཀ་ད་དངོས་པོ་ག་འདྲ་ཅིག་ཡིན་ན་ཡང་། ད་ཤེས་བྱ་ག་འདྲ་ཅིག་ཡིན་ན་ཡང་གཞན་ལ་བརྟེན་ནས་འབྱུང་བའི་ཨ་ནི་རྟེན་འབྱུང་ཅིག་ཡིན་པ་རེད་བ། ད་བྱས་ཙང་གཞན་ལ་བརྟེན་ནས་འབྱུང་བའི་རྟེན་འབྱུང་ཅིག་ཡིན་དུས། ཆོས་རྣམས་བརྟེན་ནས་འབྱུང་བ་དེ། ཆོས་རྣམས་གཞན་ལ་བརྟེན་ནས་འབྱུང་དགོས་ཡ་དེ་ག་རེ་རེད་ལབ་པ་ཡིན་ན། དེ་ཡང་ཆོས་ཉིད་རེད་བསམ་གྱི་འདུག་ཁོ་རང་གྲུབ་ཙམ་ཉིད་ནས་རྟེན་འབྱུང་གི་རང་བཞིན་ལ་གྲུབ་བསྡད་མཁན་ཅིག་དེ་ནང་བཞིན་བྱས་ནས་ ཆོས་རྣམས་གཞན་ལ་བརྟེན་ནས་འབྱུང་བ་ཡིན་ཙང་། གཞན་ལ་ལྟོས་པ་མེད་པའི་རང་དབང་གིས་མེད་པ་དེ་ཡང་། ཆོས་རྣམས་ཀྱི་གནས་ལུགས་སྟོང་པ་ཉིད་ཟེར་གྱི་ཡོད་རེད། དཔེར་ན་ཤེས་རབ་སྙིང་པོ་འདི་ཚོའི་ནང་ལ་ཡང་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལ་སྟོང་པ་ཉིད་ཟེར་གྱི་ཡོད་རེད་པ། དེ་ཡིན་དུས། གཟུགས་ལ་སོགས་པའི་ཤེས་བྱ་འདི་གྱད་དེ་རང་གི་ངོ་བོས་སྟོང་དགོས་ཡ་དེ་ག་རེ་རེད་ལབ་པ་ཡིན་ན། དེ་ཡང་ཆོས་ཉིད་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཆོས་རྣམས་རྟེན་འབྱུང་ཡིན་པ་ཡང་ཁོ་རང་ཆོས་ཉིད་སྒང་ནས་རེད་ཤག་ཆོས་རྣམས་སྟོང་པ་ཡིན་པ་དེ་ཡང་ཁོ་རང་ཆོས་ཉིད་རེད་ཤག་དེ་འདྲ་ཡིན་ཙང་སྟོང་ཉིད་ལ་ཡང་ཆོས་ཉིད་ཆོས་ཉིད་ཟེར་ནས་གསུང་དགོས་ཡ་གཅིག་གནད་འགག་གཅིག་དེ་འདུག་བ། ད་དེའི་སྒང་ལ་དངོས་པོ་རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེས་བསྡད་པའི་དངོས་པོ་ཅིག་ཡིན་ན་ཡང་། དཔེར་ན་གཟུགས་ཅན་དང་ཤེས་པ་ཟེར་ལབ་པ་ཡིན་ན། རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེས་པ་རེད། ཡིན་ན་ཡང་། དཔེར་ན་གཟུགས་ཅན་གྱི་རིགས་ཅིག་ཡོད་རེད་པ། དཔེར་ན་ང་རང་ཚོ་གཅིག་གི་ད་ལྟ་མཐོང་བསྡད་པའི་ཅོག་ཙེ་འདྲ་པོ་ཅིག་ཡིན་པ་ཡིན་ན། ད་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་མ་ཟད་པའི་མི་པའི་ཅོག་ཙེ་བཟོ་མཁན་གྱི་མི་དེ་པའི་དཀའ་ལས་མང་པོ་བརྒྱབ། བསམ་བློ་མང་པོ་བཏང་། ཨ་ནི་ཐབས་ཤེས་མང་པོ་ཅིག་ཆ་གཅིག་གི་ཐོག་ནས་ཅོག་ཙེ་གྲུ་བཞི་ལ་སོགས་པ་དེ་འདྲས་ཅིག་བཟོས་པ་རེད་བ། ད་དེ་བཟོས་པ་ཡིན་དུས་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་མ་ཟད་རྒྱུ་རྐྱེན་གསར་པའི་བཟོ་ལྟ་འདྲ་མི་འདྲ་ཆགས་པ་རེད་བ། ཡིན་ནའི་ཅོག་ཙེ་ཁོ་རང་ཤིང་གི་ཅོག་ཙེ་དེ་གྲུ་བཞི་བཟོས་ན་ཡང་འདྲ། ཟུར་གསུམ་བཟོས་ན་ཡང་འདྲ། ག་རེ་བཟོས་ན་ཡང་འདྲ། ཁོ་རང་གི་རང་བཞིན་ཟེར་ན་ཡང་འདྲ། ཁོ་རང་གི་ནེ་ཅུ་ར་ལི་ཁོ་རང་གི་ངོ་བོ་དེ་ཤིང་གི་ཅོག་ཙེ་ཡིན་ན་ཁོ་ཤིང་རང་རེད་བ། ཤིང་ཡིན་དུས་ཁོ་གཟུགས་རང་རེད་བ། གཟུགས་ལ་འགྱུར་བ་གང་ཡང་འགྲོ་གི་ཡོད་མ་རེད་བ། རྣམ་པ་འགྱུར་བ་འགྲོ་གི་ཡོད་རེད་མ་གཏོགས་གཟུགས་ཀྱི་ངོ་བོ་ད་ག་རང་རེད་བ། ཤིང་དེ་གྲུ་བཞི་དང་ཟུར་གསུམ་ཆགས་རེད་མ་གཏོགས་ཤིང་ཁོ་རང་རེད་བ། ད་འདུག་སེ་བྱས་ནས་གཟུགས་ཅན་གྱི་ཆོས་དེ་གི་ཉེར་ལེན་གྱི་ཁོ་རང་གི་ངོ་བོའི་རྒྱུན། ཉེར་ལེན་གྱི་རྒྱུན་ཡར་ཡར་ཡར་དེད་པ་ཡིན་ན། གཟུགས་ཅན་གྱི་ཡར་ཡར་ཡར་དེད་དུས་གཟུགས་ཅན་རང་གཅིག་ལ་ཐུག་བསྡད་མཁན་ཅིག་དེ་ཚོ་དེ་ཡར་ཡར་ཡར་འགྲོ་དུས་འབྱུང་བ་བཞི་ལ་སོགས་པ་དེ་གྱད་དེ། དེ་ནས་ཡར་ཡར་བྱེད་ཡོང་དུས་གང་ལྟར་གཟུགས་ཅན་རང་གི་དེ་ཡིན་དུས། གཟུགས་ཅན་གྱི་དངོས་པོ་ཅིག་ཡིན་ན་ཡང་ཁོ་ཡར་ཡར་ཡར་ཐུག་ཡོང་དུས་ཁོ་ལ་ཡང་ཐོག་མ་ཉེར་ལེན་གྱི་རྒྱུ་ཡི་ཐོག་ནས་ངོ་བོའི་རྒྱུན་གྱི་ཐོག་ནས་ཁོ་ལ་ཐོག་མ་ཡོད་རེད་པས་ཟེར་ན་ཡོད་མ་རེད་ཟེར། ད་ནང་པའི་ངོས་ནས་རེད་བ། ཁོ་ཡར་ཡར་ཡར་ཐུག་ཡོང་ན་ཡང་ཐ་མ་ཐ་མ་དེ་ལ་འབྱུང་བའི་ཁམས་ཅིག་ལ་ཐུག་འགྲོ་གི་འདུག་བ། རེད་བ། ད་དེ་ཐུག་ཡོང་དུས་ཙམ་པ་ཁོ་རང་དཔེར་ན་གཟུགས་ཅན་གྱི་དངོས་པོ་གཅིག་དེ་ཁོ་གཟུགས་ཅན་ཆགས་དགོས་ག་རེ་རེད་ལབ་ན། རྒྱུ་རྐྱེན་གཞན་གྱིས་གསར་དུ་བཟོས་ནས་གང་ཡང་མ་རེད། རེད་བ། ཁོ་གཟུགས་ཅན་གྱི་དངོས་པོ་དེ་གཟུགས་ཅན་གྱི་ངོ་བོ་ལ་གནས་པ་དེ་ཆོས་ཉིད་ཀྱི་རེད། ཆོས་ཉིད། རེད་བ། ནེ་ཅུ་རལ་ཟེར་དེ་རེད། ཁོ་རང་གི་ནེ་ཅུ་རལ་གྱི་འགྲོ་སྟངས་རེད། དེ་ནང་བཞིན་ང་ཚོས་ད་ལྟ་རྣམ་རྟོག་འདྲ་མི་འདྲ་སྐྱེས་ནས་རྐྱེན་གྱི་དབང་གིས་རྣམ་རྟོག་འཚུབ་བྱས་ཡོང་གི་རེད། ཡིན་ནའི་རྣམ་རྟོག་ཁོ་རང་གི་ངོ་བོ་དེ་སེམས་རེད་བ། རེད་བ། སེམས་གཅིག་ལ་རྐྱེན་འདྲ་མི་འདྲ་འཕྲད་ནས་ཨ་ནི་སེམས་རགས་པ་ཆགས་འགྲོ་གི་ཡོད་རེད་བ། ད་སེམས་དེ་རགས་པ་ཆགས་བསྡད་པ་དེ་ཡང་རྩ་བའི་ཉེར་ལེན་གྱི་རྒྱུ་སེམས་སྔ་མ་ཅིག་ཡོད་རེད་བ། ད་སེམས་དེ་སྔ་མ་ཡར་ཡར་དེད་ན། ནང་པའི་ངོས་ནས་རྣམ་ཤེས་མིན་པའི་རྣམ་ཤེས་ཀྱི་ཉེར་ལེན་མིན་པའི་ཕྱིར་ཡང་འགྲུབ་གསུངས་ཡོང་དུས། རྣམ་ཤེས་ཡར་ཡར་དེད་ཡོང་དུས་གཟུགས་ཅན་གཅིག་ག་ལས་རྣམ་ཤེས་ཆགས་པ་ཅིག་རེད་པས་ཟེར་ན་མ་རེད། བྱས་ཙང་རྣམ་ཤེས་སྔ་མ་གཅིག་གིས་ཉེར་ལེན་བྱས་ནས་རྣམ་ཤེས་ཕྱི་མ་ཡོང་དགོས་ཡ་གཅིག་དེ་འདྲ་ཡིན་ཙང་རྣམ་ཤེས་དེ་ང་རང་ཚོ་སེམས་ཟེར་ཡ་དེ་ཁོ་རང་གི་ངོ་བོའི་ཆ་ནས་བློ་རང་ཡིན་པ་ཡིན་ཙང་ཁོ་བློ་གསལ་རིག་ཆགས་བསྡད་ཡོད་རེད། གསལ་ཞིང་རིག་པ་ཆགས་ཡོད་རེད། དེ་འདྲའི་གསལ་ཞིང་ཤེས་པ་དེ་གསལ་ཞིང་རིག་པའི་ངོ་བོ་ལ་ཡ་སླེབས་ཡ་དེ། གསལ་རིག་གི་ངོ་བོ་ལ་ཡ་གྲུབ་ཡ་དེ་ག་རེ་གིས་བྱས་པ་རེད་ལབ་ན། རྒྱུ་རྐྱེན་གཞན་གྱིས་གསར་པ་བཅོས་ནས་བྱུང་བ་མ་རེད། རྒྱུ་རྐྱེན་གཞན་གྱིས་གསར་དུ་བཅོས་པ་ལ་མ་ལྟོས་པ་ཆོས་ཉིད་རེད་ད། སེམས་དེ་གསལ་རིག་གི་ངོ་བོ་ལ་གནས་པ་དེ་ཡང་ཆོས་ཉིད་རེད། དེ་འདྲ་ཡིན་པ་ཡིན་ཙང་། ཆོས་ཉིད་ཟེར་ཡ་གི་གནས་སྟངས་དེ་འདྲས་གཅིག་གི་ཨ་ནི་ག་ཟེར་རེད། འགྲོ་སྟངས་གཅིག་ཡོད་བསྡད་པ་དེ་ལ་ཆོས་ཉིད་ཀྱི་རིག་པ་ཟེར་བ་ད། ཆོས་ཉིད་ཀྱི་རིག་པ་ཞེས་པའི་གོ་དོན་དེ་འདི་རེད། ད། བྱས་ཙང་ད་ངས་ད་གིན་ཞུས་ཡིན་པ། ཆོས་འདི་ཚོ་རང་གི་ངོ་བོས་སྟོང་པ་དེ། ཆོས་རྣམས་རང་གི་ངོ་བོས་སྟོང་པ། ཆོས་རྣམས་ཨ་ནི་རང་དབང་གིས་མེད་པ་དེ་ཆོས་ཁོ་རང་གི་ཆོས་ཉིད་ཡིན་པ་ཡིན་དུས། རང་དབང་གིས་མེད་པ་དེ་ཡིན་ཙང་ཨ་ནི་གཞན་ལ་ལྟོས་དགོས་ཡ་ཅིག་རང་བཞིན་ཆགས་པ་རེད་བ། དེ་འདྲ་ཡིན་པ་ཡིན་དུས་དཔེར་ན་ཅོག་ཙེ་འདྲ་པོ་འདི་གས་དེ་ཁོ་རང་གི་ཡ་རང་བཞིན་ཡར་དེད་ཡོང་ན་ཆོས་ཉིད་ཀྱི་རིགས་པའི་སྒང་ནས་རེད་དེ། ཡིན་ན་ཡང་ཅོག་ཙེ་ཁོ་རང་ཨ་ནི་ག་ཟེར་རེད། གཞན་ལ་ལྟོས་པའི་ལྟོས་གྲུབ་ཅིག་རེད་བ། གཞན་ལ་ལྟོས་པ་ཡིན་པ་ཡིན་ཙང་ད་དཔེར་ན་ཅོག་ཙེ་གི་རིགས་དེ། ལྷག་པར་དུ་ལྟོས་གྲུབ་སྐད་ཆ་བཤད་ཡོང་དུས། ཅོག་ཙེ་དེ་ལ་ཡང་རྒྱུ་རྐྱེན་ལ་ལྟོས་པའི་ལྟོས་གྲུབ་ཡོད་པ་བྱེད། དེའི་སྒང་ལ་ཆ་ཤས་མང་པོ་ཅིག་དང་འབྲེལ་ཡོད་ཙང་ཆ་ཤས་ལ་ལྟོས་པའི་ལྟོས་གྲུབ་ཅིག་ཡང་ཡོད་པ་བྱས། རེད་བ། དེའི་སྒང་ལ་ནང་པ་སངས་རྒྱས་པའི་བློ་ལ་ལྟོས་པའི་ལྟོས་གྲུབ། དེ་ཡང་ཡར་ཡར་དེར་ཡོང་དུས་ཐལ་འགྱུར་བའི་ལུགས་ལ་རྟོག་པ་ལ་བརྟེན་ནས་བཏགས་ཙམ་གྱི་ལྟོས་གྲུབ། རྟོག་པས་བཏགས་ཙམ་གྱི་ལྟོས་གྲུབ་གསུམ་ཡོད་རེད་བ། དེ་འདྲའི་གི་ལྟོས་གྲུབ་གསུམ་དང་འབྲེལ་བའི་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད་ད། ལྟོས་གྲུབ་ཀྱི་ཨ་ནི་རིགས་པ་དེ་ལ་ད་ལྟ་ཆོས་ཉིད་ཀྱི་རིགས་པའི་རྗེས་སུ་གཉིས་པ་ལྟོས་གྲུབ་ཀྱི་རིགས་པ་ཟེར་ཏེ་དེ་འདྲ་ཅིག་ལ་གསུང་གི་ཡོད་རེད། དེ་ཡིན་པ་ཡིན་ཙང་ཆོས་ཉིད་ཀྱི་རིགས་པ། ཆོས་ཉིད་ཀྱི་རིགས་པ་དེ་ཡོད་པ་ཡིན་ཙང་ཆོས་ཉིད་ཀྱི་རིགས་པ་ཡོད་པ་དེའི་དབང་གིས་ཨ་ནི་ལྟོས་ནས་གྲུབ་པའི་ལྟོས་གྲུབ། རྒྱུ་རྐྱེན་ལྟོས་གྲུབ། ཆ་ཆ་ཅན་ལ་ལྟོས་པའི་ལྟོས་གྲུབ། རྟོག་པས་བཏགས་ཙམ་གྱི་ལྟོས་གྲུབ་དེ་བྱུང་། དེ་འདྲའི་གི་ལྟོས་གྲུབ་དེའི་སྐད་ཆ་དེ་མར་སླེབས་ཡོང་དུས་གཅིག་གིས་གཅིག་ལ་ལྟོས་པའི་རྣམ་གཞག Interdependence ཟེར་གྱི་འདུག་བ། རེད་བ། ཕར་ཚུར་ཞེ་པོ་ཅིག་ལྟོས་པའི་རྣམ་གཞག་ཅིག་སླེབས་ཡོང་དུས་ལྟོས་པའི་སྟེང་ནས་བྱ་བ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཨ་ནི་བྱེད་ཡ་ཅིག་ཡོང་གི་ཡོད་རེད་ད། རེད་བ། ལྟོས་པ་དེའི་སྟེང་ནས། ལྟོས་གྲུབ་ཀྱི་རིགས་པ་དེའི་སྟེང་ནས་ད་ག་རེ་ཡོང་གི་རེད། གཅིག་གིས་གཅིག་ལ་ཞེ་པོ་ཅིག་ལྟོས་དགོས་ཙང་ལྟོས་པའི་དབང་གིས་གཅིག་གིས་གཅིག་ལ་ཡ་ཨ་ནི་བྱེད་ལས་དང་བྱ་བའི་ནུས་པ་ཡར་མར་ཨ་ནི་གཅིག་གིས་ད་གཅིག་གིས་སླེབས་དགོས་ཡ་ཅིག་དེ་འདྲའི་གི་སྟེང་ནས་ཨ་ནི་གཞི་ནས་ད་བྱ་བྱེད་ལས་གསུམ་གྱི་རྣམ་གཞག་ཡང་ཐེག་གི་ཡོད་རེད། བྱ་བྱེད་ལས་གསུམ་གྱི་རྣམ་གཞག་དང་འབྲེལ་ནས་བྱ་བ་བྱེད་སྟངས་ཀྱི་རྣམ་གཞག་ཅིག་མང་པོ་སླེབས་ཡོང་དུས་བྱ་བ་བྱེད་པའི་རིགས་པ། དཔེར་ན་ཆ་བཞག་པ་ཡིན་ན་མེ་འདྲ་བོ་ཅིག་ཡིན་པ་ཡིན་ན། མེ་ཡི། དཔེར་ན་ང་རང་ཚོ་ནམ་རྒྱུན་ས་ཡོད་རེད་བ། ཆུ་ཡོད་རེད་བ། མེ་ཡོད་རེད། ས་ཡིས་བརྟེན་པར་བྱེད་པའི་བྱ་བ། ཆུས་བརླན་པར་བྱེད་པའི་བྱ་བ། དེ་ནས་དེ་ནང་བཞིན་གྱི་ཆུས་སྡུད་པར་བྱེད་པའི་བྱ་བ། དེ་ནང་བཞིན་གྱི་ས་ཆུ་མེ་ཡིས་སྨིན་པར་བྱེད་པའི་བྱ་བ། རླུང་གིས་འཕེལ་བར་བྱེད་པའི་བྱ་བ། དེ་འདྲའི་གི་ས་ཆུ་མེ་རླུང་བཞི་ལ་སོགས་པའི་བྱ་བ་མང་པོ་ཅིག་ཡོང་ཡ་དེ། ལྟོས་གྲུབ་ཀྱི་སྟེང་ནས་ཡོང་བ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་ཙང་ཆོས་ཉིད་ཀྱི་རིགས་པའི་སྟེང་ནས་ལྟོས་གྲུབ། ལྟོས་གྲུབ་ཀྱི་རིགས་པའི་སྟེང་ནས་བྱ་བ་བྱེད་པའི་རིགས་པ། ད་བྱ་བ་བྱེད་པའི་རིགས་པ་དེ་འདུག་སེ་མར་བྱ་བ་མང་པོ་ཅིག་མར་ཅིག་བྱེད་ཀྱི་ཡོད་པ་ཡིན་ཙང་ད་དེ་དང་འབྲེལ་ནས་ཚུར་ཕྱོགས་ངོས་ནས་ད་རྣམ་དཔྱོད་ཀྱི་ཐོག་ནས་ཨོ་དེ་འདྲས་དེ་འདྲས་ཅིག་བྱས་ན་དེ་འདྲས་དེ་འདྲས་ཅིག་ཡོང་གི་རེད་ད། དེ་འདྲས་དེ་འདྲས་ཅིག་མ་བྱས་ན་དེ་འདྲས་དེ་འདྲས་ཡོང་གི་མ་རེད་ད་ཟེར་སྐད་ཆ་དེ་མར་སླེབས་ཡོང་དུས་ཙམ་པ་གཞི་ནས་ག་རེ་ཆགས་རེད། འདི་ཡིན་ན་འདི་ཡིན་དགོས་ཀྱི་རེད། འདི་མ་ཡིན་ན་འདི་མ་ཡིན་དགོས་ཀྱི་རེད། འདི་ཡོད་ན་འདི་ཡོད་དགོས་ཀྱི་རེད། འདི་མེད་ན་འདི་མེད་དགོས་ཀྱི་རེད་ཟེར་ཡ་གི་འཐད་པའི་རྣམ་གཞག་གི་ཨ་ནི་རིགས་པ་གཅིག་ཡོད་རེད། འདུག་བྱས་ནས་འཐད་སྒྲུབ་ཀྱི་རིགས་པ་ཟེར་ཏེ་ཨང་ཀི་བཞི་པ་དེ་འཐད་སྒྲུབ་ཀྱི་རིགས་པ་གསུངས། ད་འཐད་སྒྲུབ་ཀྱི་རིགས་པ་དེ་ལ་གཙོ་བོ་རྗེས་དཔག་གི་ཐོག་ནས་རྒྱུ་མཚན་གྱི་རྗེས་སུ་འབྲངས་པའི་རྣམ་དཔྱོད་རྗེས་དཔག་ཚད་མའི་སྟེང་ནས་འདི་ཡིན་ན་ཡིན་དགོས་ཀྱི་རེད། འདི་མེད་ན་འདི་མ་ཡིན་དགོས་ཀྱི་རེད་ཟེར་ནས་ཡིན་དང་མ་ཡིན་ཡོད་དང་མེད་ཀྱི་ཐག་གཅོད་པའི་འཐད་པ་སྒྲུབ་པའི་རིགས་པ་གཅིག་ཡོང་གི་ཡོད་དུས་དེ་ལ་འཐད་སྒྲུབ་ཀྱི་རིགས་པ། དེ་འདྲའི་རིགས་པ་བཞི་གི་བེད་སྤྱོད་བཏང་པའི་ཐོག་ནས་ཨ་ནི་ཆོས་རྣམས་ཀྱི་གནས་སྟངས་ལ་དཔྱད་པ་བྱེད་ཡ་དེ་གསུངས་བསྡད་ཀྱི་ཡོད་རེད། འོ་ད་འདི་ང་རང་ཚོ་ནང་པའི་གཞུང་ནས་དཔྱད་ཚུལ་གྱི་རིགས་པ་བཞིའི་སྐོར་མདོར་བསྡུས་ཞུས་ན་དེ་འདྲ་ཞིག་རེད་ཤག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། རྣམ་པ་ཚོས་བོད་དོན་གསར་འགྱུར་རྒྱས་པ་ཁག་tibet.net་དང་བོད་asia། ཤིས་ཙང་ཏྲེ་org་ཅེས་པའི་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཚེས་བཅད་ལོ་ཐོ་གཟིགས་རོགས་གནང་། བརྙན་འཕྲིན་གཟིགས་མཁན་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2142་དང་རབ་བྱུང་17་པའི་གནམ་ལོ་ཤིང་ལུག་ལོའི་བོད་ཟླ་7་པའི་ཚེས་27་ཕྱི་མ་རེས་གཟའ་ཕུར་བུ་དང་རེས་འགྲོགས་ཟླ་སྐར་རྒྱལ། སྤྱི་ཟླ་9་པའི་ཚེས་10་ཡིན་ཅིང་དེ་ཉིན་འབྱུང་འཕྲོད་མེ་རླུང་ཡིན་པས་ཚེས་ཆ་བཟང་། ཉིན་དེར་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི་སློབ་གཉེར་བྱེད་པ་དང་ལམ་དུ་ཞུགས་པ། གསོན་གཤིན་གྱི་ཆེད་སྟོན་མོ་བྱེད་པ། ཆོས་སྤྱོད་ལས་དང་རིམ་གྲོ་ལྷ་གསོལ་བྱེད་པར་བཟང་། གྲོགས་གསར་བསྟེན་པ་དང་དབང་བསྐུར་བ་སོགས་ལ་བཟང་བ་ཡིན། དེ་བཞིན་ལོ་རྟགས་སྟག་ཡོས་གཉིས་ཀྱི་བླ་གཟའ་ཡིན་པས་བཟང་ངོ་ཡོད་ཀྱང་ལོ་རྟགས་གླང་ལུག་ཁྱི་འབྲུག་བཞི་ཡི་གཤེད་གཟའ་ཡིན་པས་རླུང་རྟ་ཞན་པའང་སྲིད། ཐུགས་རྗེ་ཆེ།